ཨ་རིའི་རྒྱལ་ས་ཝ་ཤིང་ཏོན་དང་ཤར་ལོ་སི་ཝིལ་ཁུལ་དུ་བཞུགས་པའི་བོད་མི་མི་གྲངས་100་བརྒལ་བས་འདི་ལོའི་གསུམ་བཅུའི་དུས་དྲན་རང་དབང་སྒེར་ལངས་ཀྱི་ཉིན་མོ་ཐེངས་65་པ་དེ་རྒྱལ་ས་ཝ་ཤིང་ཏོན་དུ་སྲུང་བརྩི་ཞུས་གནང་སོང་། བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་རྒྱལ་སྤྱི་བོད་དོན་ལས་འགུལ་ཁང་། དེ་བཞིན་ས་གནས་གཞོན་ནུ་དང་བོད་རང་བཙན་སློབ་ཕྲུག་ཚོགས་པ། རྒྱལ་སའི་མངའ་ཁུལ་དང་ཤར་ལོ་སི་ཝིལ་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་ནས་གོ་སྒྲིག་ཞུས་པའི་ཉིན་གཅིག་གི་ལས་འགུལ་དེ་ཐོག་མར་སྔ་དྲོ་ཆུ་ཚོད་11་དང་ཕྱེད་ཀ་ཙམ་ལ་ཁུལ་དེར་ཡོད་པའི་རྒྱ་མིའི་གཞུང་ཚབ་ཀྱི་མདུན་དུ་བོད་ཀྱི་རྒྱལ་གླུ་ལེན་ཏེ་དབུ་འཛུགས་ཞུས་གནང་ཡོད་པ་རེད། དེ་ནས་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚེ་རིང་ལྷ་མོ་ལགས་ནས་དགའ་བསུའི་གཏམ་བཤད་གནང་ཡོད་པ་རེད། ལོ་65་འཁོར་ནས་རྒྱུན་རིང་པོ་ཅིག་ད་རེད་དེ། ཡིན་ནའི་ད་ང་ཚོ་ད་ལྟ་བར་དུ་ང་ཚོའི་འཐབ་རྩོད་འདི་གནས་ཐུབ་པ་འདི་ཨ་ནི་ཚང་མས་གོང་ས་མཆོག་གི་བཀའ་དྲིན་དེ་རིང་རྗེས་ག་རེ་ད་ཡིད་ལ་བཅངས་དགོས་འདི་གལ་ཆེ་ཤོས་ཅིག་རེད་བསམ་གྱི་འདུག་ར། ང་ཚོ་འདྲ་བོ་འདྲ་བོ་ཧ་ད་རྒྱ་ནག་གི་འོག་ལ་མནར་གཅོད་མྱོང་མཁན་མང་པོ་ཡོད་ར། ད་ལྟ་ཨུ་གུར་ང་ཚོ་ཁོ་ཚོ་ག་དུས་ཐུག་ནས་ང་ཚོ་ལ་གོང་ས་མཆོག་འདྲ་བོ་ཅིག་ཡོད་ཆོག་ག་ལབ་ནས་མང་པོ་ལབ་ཀྱི་འདུག་ར། ད་འདི་ང་ཚོ་བོད་པ་གི་བསོད་ནམས་རེད། འཐབ་རྩོད་འདི་ད་ལྟ་བར་དུ་འདུག་ཡོང་ཐུབ་ཡ་འདི་གོང་ས་མཆོག་གི་བཀའ་དྲིན་ཡིན་པ་འདི་ང་ཚོ་ཚང་མས་ཀྱི་ཡིད་ལ་བཅངས། དེ་ནས་རིམ་པས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་བཀའ་ཤག་གི་གསུང་འཕྲིན་ལྗགས་ཀློག་གནང་བ་དང་། དེའི་རྗེས་སུ་སྐུ་མགྲོན་རིམ་པས་བཀའ་སློབ་ཁག་ཅིག་གནང་ཡོད་པ་ལས། རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ནས་དུས་དྲན་གྱི་གནད་འགག་སྐོར་གསུངས་གནང་སོང་། ད་ལྟའི་དུས་ཚོད་དེ་ལ་ཨ་ནི་བོད་ནང་ལོགས་ཀྱི་བོད་པ་ཚོ་ཨ་ནི་སོ་སོའི་གི་ལས་འགུལ་འདི་ལག་པ་ལ་འཁྱེར་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་པའི་མི་རིགས་དང་བོད་པའི་རིག་གཞུང་དང་བོད་པའི་ས་འདི་ཨ་ནི་ཚུར་ལེན་ཡག་ལ་ཨ་ནི་ད་ལས་འགུལ་ཆེན་པོ་ཅིག་སྤེལ་བ་འདི་ཨ་ནི་ང་ཚོ་བཙན་བྱོལ་སླེབས་བྱས་ནས་རྟག་པར་རེ་ཞིག་ལོ་རྟག་པར་དུ་ཨ་ནི་མཉམ་དུ་འཛོམས་བྱས་ནས་ངོས་འཛིན་བྱས། སྤུ་གུ་ཆུང་ཆུང་ནས་ཨ་ནི་གང་ལྟར་མྱོང་བྱས་ནས་བསྡད་ཡག་ཅིག་གི་དྲན་གསོ་ཅིག་རེད། བྱས་ཙང་ད་རེས་ང་ཚོ་འདིར་འཛོམས་དུས་ཚོར་བ་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ཙམ་མ་ཟད། ཁོང་ནས་ད་ལྟ་ཨ་རིའི་གྲོས་ཚོགས་ནང་བོད་དོན་གྱི་ཁྲིམས་འཆར་ཞིག་འགྲོ་མུས་ཡིན་པ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ཡང་གསུངས་གནང་སོང་། དེ་བཞིན་དུ་ས་གནས་གཞོན་ནུའི་ཚོགས་གཙོ་གཡུ་སྒྲོན་ལགས་ནས་དབུས་གཞོན་ནུའི་གསུང་འཕྲིན་ལྗགས་ཀློག་གནང་ཡོད་པ་རེད། རྒྱལ་ས་ནས་མི་ལི་115་ཙམ་གྱི་རྒྱང་ཚད་ལ་ཆགས་པའི་ཤར་ལོ་སི་ཝིལ་གྲོང་ཁྱེར་ནས་བོད་མི་30་ཙམ་ནས་མཉམ་ཞུགས་གནང་ཡོད་པ་མ་ཟད། ཕྱོགས་མཐའ་ཁག་ནས་བོད་དོན་ཞུ་གཏུག་ལས་འགུལ་ལ་བཅར་བའི་བོད་མི་ཡང་ཁག་ཅིག་ནས་མཉམ་ཞུགས་གནང་ཡོད་པ་རེད། སྐད་འབོད་ཀྱི་གོ་སྒྲིག་པ་ཚོས་དེ་རིང་གི་ཉིན་མོ་འདི་རྒྱལ་སའི་ཁུལ་དུ་དུས་རྒྱུན་དང་མི་འདྲ་བའི་རླུང་འཚུབ་ཆེན་པོ་ཞིག་རྒྱག་བཞིན་ཡོད་ན་ཡང་། མི་ཚོས་འཛེམ་ཟོན་མེད་པར་ཕེབས་ཏེ་མཉམ་ཞུགས་གནང་བར་དམིགས་བསལ་གྱི་ཐུགས་རྗེ་ཆེ་ཡང་ཞུས་གནང་སོང་། དེ་ནས་རིམ་པས་རྒྱལ་སའི་ནང་ཡོད་པའི་ཌུ་བོན་སར་ཀལ་བརྒྱུད་དེ་ཕོ་བྲང་དཀར་པོའི་ཕྱོགས་ཀྱི་སྐད་འབོད་ཀྱི་མཛད་འཆར་ལ་ཕེབས་ཡོད་པ་རེད། གོང་ཞུས་ཀྱི་གསར་འགྱུར་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།